ཚོ་མཁན་པོ་ཁོང་རྣམ་པའི་ལོ་20་ཙམ་སྔོན་ལ་རེད་བ། དེ་དུས་འདྲ་ཅིག་ཡིན་ན། བདེན་བཞི་མི་རྟག་16་ཅི་རེད་ཟེར་ནས་ཕར་དྲིས་ནས་དྲི་ས་ཅིག་དེ་གི་ཡང་བདེན་བཞི་མི་རྟག་16་ཟེར་མཁན་འདི་འདྲ་འདི་འདྲ་རེད་ཟེར་ནས་ཕར་རྣམ་གྲངས་ཙམ་ཅིག་མར་བཤད་ཐུབ་མཁན་ཅིག་ཡོད་པ་ཡིན་ན་ད་རིན་ཐང་ཆེན་པོ་རེད་བ། ད་དེ་རིན་ཐང་ཆེན་པོ་རེད། དེ་ནས་ད་དེ་ངོ་ནས་སྐད་ཆ་དྲི་ས་ཅིག་ཡང་ཡོད་པ་རེད། དེ་ནས་ད་དཔེ་ག་རེ་ཟེར་དགོས་རེད། རིན་ཐང་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཁོང་ལ། ད་དེང་སང་བདེན་བཞི་མི་རྟག་16་དེ་ག་འདྲ་རེད་ཟེར་ཏེ་དྲི་ས་དེ་མཁན་པོ་ཚོ་ལ་དྲི་དགོས་ཀྱི་མ་རེད། ChatGPT, Claude, DeepSeek ཟེར་མཁན་དེ་ཚོ་ག་རེ་དྲི་དྲི་རེད་བ་ད། ད་མཁན་པོ་གཅིག་གི་སྐུ་མདུན་ལ་ཡང་བདེན་བཞི་མི་རྟག་16་ག་རེ་རེད་ཟེར་ནས་དྲི་ག་འགྲོ་ན་མགོ་སྒུར་སྐྲག་ངོ་ཚ། ད་འདི་གི་བཀའ་བཀྱོན་འདྲ་གནང་ཡོང་ན་ཅི་ཤེས་བསམ་ནས་ཡང་ན་དེ་འདྲ་བྱས་ནས་འགྲོ་དགོས་རེད། ཡང་ན་ནི། ཡ་ད་བདེན་བཞི་མི་རྟག་16་གི་སྐོར་ལ་ཡ་ནམ་ཕྱེད་ཆུ་ཚོད་12་ལ་གཅིག་འདྲི་སྙིང་ཤུགས་ཆེན་པོ་འདྲི་འདོད་ལངས་ན་མཁན་པོ་ཉལ་ཚར་རོ། ད་དེ་དུས་དྲི་ས་མེད་རོ། ChatGPT ལམ་སང་དྲིས་བྱས་ཆོག་རོ། ད་ཁོ་བདེན་བཞི་མི་རྟག་16་ད་ཕྱོགས་གཅིག་ནས་ད་འདི་ད་མང་པོ་རེད་བ། ཁ་སང་ང་ཡ་གི་ད་ལྟ་བི་རི་ལ་བསྡད་དུས། ད་ག་སེ་མཚམས་མཚམས་བྱས་ནས་འབྲུག་པ་བཀའ་བརྒྱུད་ཀྱི་ད་སྔས་མ་ད་འབྲུག་པ་བཀའ་བརྒྱུད་ཀྱི་དངོས་གནས་ག་རེ་ཟེར་དགོས་རེད། བསྟན་པའི་གི་མཛད་ཆེན་ཆེན་པོ་ཅིག་རེད། གང་ཟག་གླིང་རས་པ་ཟེར་ནས། དེ་ནས་མ་རེད། གང་ཟག་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཟེར། དེ་ནས་དེ་ཚོ་གི་གསུང་དེ་ཚོ་ནང་ལ་དེ་རྟེན་འབྲེལ། གང་ཟག་རྟེན་འབྲེལ་བདུན་པ་ཟེར་མཁན་ཅིག་འདུག་དེ་སྐོར་ལ་སྐད་ཆ་ཁ་ཤས་ཤིག་དྲི་དགོས་ཀྱི་འདུག་དེ་ནི་མ་གཞི་སྤྱིར་བཏང་ང་ལ་སྤྱིར་བཏང་དཔེ་ཆ་དེ་འདྲ་དགོས་ཀྱི་ཡོད་ན་ངས་ཁོང་རྣམ་པ་ལ་མཁན་པོ་ཆོས་དབྱིངས་རྡོ་རྗེ་དང་ཁོང་རྣམ་པ་ཁ་ཤས་ཅིག་ལ་ངས་ད་དེ་དཔེ་ཆ་དེ་གཅིག་ཉོ་རོགས་བྱེད་ཟེར་ཞུ་བསྡད་ཡོད། དེ་དུས་ད། གང་ཟག་ད་ལྟ་ད་ChatGPT ཟེར་མཁན་འདྲ་འདི་འདྲ་འདུག་ཨ། DeepSeek ཟེར་མཁན་ཅིག་ཡང་འདུག་དེ་ནས་Claude ཟེར་མཁན་འདི་ཚོ་ལ་རྟེན་འབྲེལ་རབ་བདུན་གྱི། རྟེན་འབྲེལ་རབ་བདུན་ཟེར་མཁན་འདི་ཅི་རེད་ཟེར་ཕར་དྲིས་ཡིན། བོད་ཡིག་ལ་ཕར་དྲིས་ཡིན། དེ་ལན་འདི་ཚོ་ཧ་ལས་པ་རྒྱབ་ཀྱི་འདུག་ད་དེ་ཚོས། འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཟེར་མཁན་འདི་འདྲ་འདི་འདྲ་རེད་ཟེར། འབྲུག་པ་བཀའ་བརྒྱུད་པ་རེད་ཟེར་ནས་ཕར་ཤ་ར་ཕར་ལབ་ཀྱི་འདུག་དེ་ཚོ། བྱས་ཙང་ད་དེ་འདྲའི་གི་དུས་ཚོད་ཅིག་ལ་སླེབས་ཚར་བ་ད། བྱས་ཙང་ད་ང་ཚོས་དེང་རབས་དེ་འདྲའི་ཅིག་བསམ་བློ་ཅིག་ད་ཡོད་རེད་བ་ད། བྱེད་དུས་ད་དེ་འདྲའི་བྱས་ནས་གང་ཟག་མི་ཚེ་གི་མདུན་ལམ་དེ་ཡ་ད་ཆོས་བྱེད་དགོས་རེད་ཟེར་མཁན་འདྲ་དང་། ད་དེ་འདྲའི་ཅིག་བཤད་ས་ཅིག་ཡོད་རེད་བ་ད། ང་ཚོ་ད་ཁྱེད་རྣམ་པ་ཕལ་ཆེར་ད་ལྟ་ད་ཡིན་གྱི་རེད། དེང་སང་གི་མི་མང་ཆེ་བ་དེ་ད་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ཕལ་ཆེར་འདོད་ཀྱི་ཡོད་མ་རེད་བ་ད། དཔེར་ན། ང་རང་ཚོ་ད་ལྟ་ང་ཚོའི་མི་དེ་ཕལ་ཆེར་ཀོ་ཧྥི་མི་ཤིན་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཀོ་ཧྥི་མི་ཤིན་ཟེར་དུས་ཀོ་ཧྥི་བཟོ་ཡག་གི་གཅིག་འདུག་བ་ད། ད་ཁོ་ཀོ་ཧྥི་བཟོ་ཐུབ་ཀྱི་རེད། དེ་ནང་བཞིན་ད་ང་ཚོ་ད་ཁ་མིག་དབང་པོ་དེ་འདྲ་ཅིག་ཡོད་རེད། དེ་ནི་དེའི་ནང་ནས་དེང་སང་གི་མི་མང་ཆེ་བ་གི་སེམས་ཟེར་མཁན་དེ་ཕལ་ཆེར་ཀླད་པ་གི་ཅིག་ནུས་པ་འདྲ་ཅིག་ཡིན་ཆ་ཅིག་མ་གཏོགས། ནམ་ཞིག་ན་ཀླད་པ་དང་ད་གཞན་དག་གང་ཟག་ནུས་པ་དེ་མར་ཞིག་གེ་ཉམས་འཐོར་འགྲོ་དུས་དེ་ཁོ་རང་གང་ཡིན་དགོས་ཆུ་སྐམ་པ་དང་མེ་ཤི་བ་ནང་བཞིན་ཆགས་འགྲོ་གི་རེད་ཟེར། ད་དེ་འདྲའི་གི་འདོད་པ་དེ་རིགས་པས་བསྒྲུབས་ནས་འདོད་པ་ཡིན་ནམ། རིགས་པས་མ་བསྒྲུབས་ན་ཡང་ད་གོམས་གཤིས་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་ཚོ་ལ་ཡ་ད་དེ་འདྲའི་མང་པོ་ཞེ་དྲག་རེད་བ། ལས་ཀ་དཔེ་མ་སྲིད་ཡོད་མཁན། དཔེ་ཁྱོན་ནས་གླ་ཆ་དཔེ་མ་སྲིད་ཆེན་པོ་རག་མཁན། དེ་ཚོ་ཡང་ཡ་ད་ལོ་ལས་ཀ་ལས་ནས་ལོ་20་ཙམ་ཡིན། པེ་ཤ་ཡང་གང་ལ་གང་འཚམ་བསགས་ཡིན། དེ་ད་ཡག་ལྷག་ཅིག་གང་ཡང་རེད་ཡ་མི་འདུག་འདི་ལ། ད་འདི་རང་རེད་པས། དེ་ནི་དེ་ཡིན་དུས་ད་མི་ཚེ་གི་འདུན་མ་ཟེར་འདི་ག་རེ་ཡིན་ཟེར་བསམ་བསྡད་མཁན་མང་པོ་འདུག་བ། དེ་འདྲ། དེ་ཡིན་དུས་ང་ཚོ་ལ་ད་ང་ཚོ་གི་མི་ཚེ་འདུན་མ་དེ་ག་རེ་ཡིན་ཟེར་དུས་ད་བསྟན་པ་དང་སེམས་ཅན་ལ་ཕན་ཐོགས་དགོས་ཀྱི་ཡོད་རེད། ཐར་པ་དང་ཐམས་ཅད་དེ་ནི་རང་དོན་ལ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཟེར་ད་དེ་ཚོ་ཞིག་བཤད་རྒྱུ་ཅིག་ཡོད་རེད་བ། ད་དེ་དངོས་གནས་བྱས་ན་རིན་ཐང་ཆེན་པོ་ཅིག་རེད་ཡིན་ས་རེད་གོ་དེ། དེ་ཡོད་པ་དེ། ད་དེ་ཡོད་པའི་དབང་དུ་བཏང་ནས། དེ་ནས་ད་འདས་ལས་བཞུགས་མཁན་གྱི་གང་ཟག་དགེ་ཕྲུག་ཚོ་འདྲ་ཅིག་ཡིན་ན། ད་ནང་པ་སངས་རྒྱས་པའི་ཆོས་དེ་སློབ་སྦྱོང་བྱས། གཞན་ལ་ཡང་སྤེལ་ཐུབ་ན། ད་དགེ་རྒན་འདྲ་པོ་ཅིག་མ་སོང་ན་ཆགས་ཐུབ་པ་ཡིན་ན་མ་འོངས་པ་ལ་མཁན་པོ་འདྲ་ཟེར་དགོས་རེད། དགེ་རྒན་འདྲ་པོ་ཅིག་ དེ་ནས་དགེ་རྒན་ཆགས་ཡ་འདི་ལ་ངས་ཁ་སང་བསམ་བློ་གཏོང་དུས་ལ་དགེ་རྒན་གྱི་རིམ་པ་གསུམ་ཡོད་ས་རེད་ད། ངས་འདི་འདྲའི་ལྟ་དུས། དགེ་རྒན་གྱི་རིམ་པ་དང་པོ་དེ། ད་རྣམ་གྲངས་མར་བཤད་ཐུབ་མཁན་ཟེར་བ་རེད། རྣམ་གྲངས་ཨིན་ཕོར་མེ་ཤན་ཟེར་བ་ནི་ཨིན་ཕོར་མེ་ཤན་ག་རེ་ཟེར་བ་ཟེར་རོ་བོད་སྐད་ལ། གནས་ཚུལ་འདྲ་པོ་རྣམ་གྲངས་འདྲ་པོ་མར་བཤད་ཐུབ་མཁན་ཅིག་ཡོད་རེད་པ་ད། དེ་འདྲའི་གི་གྲས་ཅིག་ད་ང་ཚོའི་གི་བཤད་གྲྭ་ནང་ན་ཡོད་མཁན་མཁན་པོ་འདྲ་དང་དགེ་བཤེས་འདྲ་པོ་མང་ཆེ་བ་དེ་རེད་དེ་ཡོད་རེད་གོ། རྣམ་གྲངས་མར་བཤད་མཁན་ཅིག་རྣམ་གྲངས་བདེན་པ་བཞི་ག་རེ་ཟེར་ཅིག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 ་གང་ཟག་ས་བཅུ་ག་རེ་ཟེར་ཅིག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 ་ཙོང་ཁ་པས་ག་རེ་གསུངས་པ་རེད་ཟེར་འདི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 ་གསུངས་པ་རེད་ཟེར། ངག་ཆོས་པས་ག་རེ་གསུངས་འདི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 ་གསུངས་པ་རེད་ཟེར་ད་ཅིག་བཤད་ཡ་ཅིག་ད་རྣམ་གྲངས་སྨྲ་མཁན་གྱི་རིགས་གཅིག་འདུག་ད་དེ་ངས་ད་གིན་ཞུ་བ་ནང་བཞིན་དེའི་ལས་ཀ་དེ་ཚར་འགྲོ་དགོས་རེད་ད་ཁྱེད་རྣམ་པ། ད་དེ་ཁྱེད་རྣམ་པ་ལ་མགོ་བཏགས་མཁན་ཡོང་གི་མ་རེད། ལོ་10་ཙམ་མཇུག་ལ་ཆེ་ཊི་ཇི་པི་ཊི་ལ། ཨིན་ཕོར་མེ་གང་ས་ཌིབ་སིག་ལ་ག་རེ་བྲིས་བྲིས་རེད་དོ་རོ་ད། བོད་ཀྱི་ཆོས་ལུགས་ཆེན་པོ་བཞི་གི་བདག་མེད་ཀྱི་སྐོར་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ནས་ཕར་དྲིས་ན་ད་ལན་རྒྱབ་ཐུབ་དགོས་རེད་དེ་གི། བྱས་ཙང་ང་ཚོ་གི་ད་བླ་མ་སྤྲུལ་སྐུ་དགེ་བའི་བཤེས་གཉེན་མཁན་པོ་ཚོ་རྣམ་གྲངས་ཙམ་ཅིག་མ་ཤེས་མཁན་གྱི་བསམ་བློ་ཅིག་བཏང་བ་ཡིན་ན་ལས་ཀ་མེད་པ་ཆགས། ང་ཚོའི་ལས་ཀ་འཕྲོག་ཚར་ད། ང་ཚོའི་ལས་ཀ་མེད་རེད་ང་ཚོ་ལ།